ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ཐེངས་བརྒྱད་པ་འདི་ཉི་མ་གཉིས་ཀྱི་རིང་ལ་ཡ་སྐོང་ཚོགས་གནང་ཡོད་པ་དང་། དེ་རིང་ཚོགས་འདུ་མཇུག་སྒྲིལ་དང་བསྟུན་བྱས་ད་རེས་ཚོགས་དུས་ཀྱི་གསར་འགོད་འབྲེལ་མཐུད་པ་ཨ་རི་གནས་བཞུགས་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་ལྷན་དུ། ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་གཏན་འབེབས་གནང་པའི་མཐའ་མའི་བསྒྲགས་གཏམ་དང་འབྲེལ་བྱས་ང་ཚོ་བཀའ་འདྲི་ཐུང་ཐུང་ཅིག་ཞུ་གི་ཡིན། ད་ལྟ་ཨ་རིའི་རྒྱལ་ས་ནང་ལོགས་ལ་འཚོགས་པའི་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ད་ཚོགས་ཆེན་ཐེངས་བརྒྱད་པ་དེ་མཇུག་བསྒྲིལ་བ་རེད། སྐུ་ངོ་ད་ལྟ་ཚོགས་ཆེན་འདི་སྤྱི་ཡོངས་ནས་ག་འདྲས་བྱུང་སོང་། སྡོམ་ཞིག་བསྐྱོན་པ་ཡིན་ན། ད་སྤྱི་ཡོངས་ནས་ཅིག་ཧ་ལས་པའི་ཡག་པོ་བྱུང་སོང་བསམ་གྱི་འདུག་ལྷག་པར་དུ་ང་ཚོ་ཚོགས་ཆེན་འདི་ད་རེས་ཚོགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་ཅིག་རྒྱ་ནག་ལ་ཡ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡས་ཅིག་དེའི་བརྡ་ལན་འདིའི་ནང་དེ་ཡ་ཅིག་བོད་དོན་གྱི་ད་ལྟ་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་ད་དུང་གནད་དོན་གལ་ཆེ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་པ་ཅིག་ད་རེས་གསལ་པོ་གནད་དོན་འདི་ནས་བྱུང་ཡོད་རེད་བསམ་གྱི་འདུག་ལྷག་པར་དུ་རྒྱལ་ཁབ་28ནས་ནི་ཚོགས་འདུ་བཅར་མཁན་མི་100ལྷག་བྱུང་ཡོད་དུས་ག་ལ་དཔེ་མ་སྲིད་པའི་ཅིག་ཡག་པོ་བྱུང་བ་ཅིག་དང་། མཐའ་མ་དེ་ཡ་མཐའ་དོན་དེ་ལ་ཡ་ང་ཚོ་ཚོགས་འདུ་ད་ཉིན་གཉིས་ཚུགས་པའི་མཇུག་དེ་ལ་ཡ་མཇུག་བསྡོམས་དེ་ལ་ཡ་ང་ཚོ་གསལ་བསྒྲགས་ནང་དེ་ཡ་ཅིག་གྲོས་ཚོགས་འཐུས་མི་སོ་སོའི་ངོས་ནས་སོ་སོ་ཕ་གིའི་གཞུང་རེད། ད་ལུང་པ་ག་པར་ཕེབས་ཡིན་ནའི་འདིའི་ནང་ལ་ཡ་མུ་མཐུད་ཀྱི་བོད་དོན་ཐོག་ལ་ཡ་ཅིག་ལས་འགུལ་ད་ལྟ་སྤེལ་བཞིན་པ་གང་དེ་ཡ་མུ་མཐུད་ཀྱི་ཤུགས་ཆེ་སྤེལ་ཡ་གི་འདི་འདྲའི་གི་ཅིག་ཚང་མས་གི་ཁས་ལེན་གནང་སོང་། བྱས་ཙང་འདི་འདྲའི་ཐོག་ནས་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག་ད་ལྟ་གོང་ལ་ཁྱུག་ཅིག་གསུངས་སོང་། མཐའ་མའི་ཐག་གཅོད་དེ་ལ་ཡ་རྣམ་པ་ཚོ་བསྒྲགས་གཏམ་ཅིག་སྤེལ་ཡོད་རེད། ད་འདི་ནང་ལོགས་ལ་དོན་ཚན་ཁག་ཁ་ཤས་ཅིག་གསལ་བསྡད་ཀྱི་འདུག་འདི་ནང་ལོགས་ནས་གཙོ་ཆེ་ཁ་ཤས་ཅིག་གསུངས་པ་ཡིན་ན། ད་གནད་འགག་ཆེ་ཤོས་རེད་ཅིག་ད་ལྟ་བར་དུ་ལ་ཡ་ཅིག་ད་ང་ཚོ་བོད་དོན་ཐོག་ལ་ཡ་རྩ་བའི་རྒྱ་གར་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ་གནང་ཡོད། ད་ཡིན་ནའི་དངོས་གནས་ཆབ་སྲིད་དང་རྩ་དོན་ཐོག་ལ་ཡ་ཅིག་ད་ལྟ་ཨ་རིའི་གཞུང་ནས་དངོས་གནས་ཁྲིམས་ཡིག་རང་བཟོས་གནང་བྱུང་ཡོད་རེད་མ་གཏོགས་རྒྱལ་ཁབ་གཞན་པ་གིས་འདི་ནང་བཞིན་གྱི་ཅིག་ཤུགས་ཆེན་པོ་ཅིག་གནང་ཐུབ་ཡོད་མ་རེད། ད་ཡིན་ནའི་ཅིག་ང་ཚོ་འཐབ་རྩོད་དེ་ལ་བོད་དོན་འཐབ་རྩོད་ལ་ཡ་དོན་དག་སྒྲུབ་དགོས་ཀྱི་ཡོད་ན། ད་ཅིག་རྒྱལ་ཁབ་གཅིག་གཅིག་པོ་མིན་པ་བྱས། རྒྱལ་ཁབ་ག་སོགས་རེད་ཅིག་ང་ཚོ་མ་སོང་ནས་བོད་དོན་ཐོག་ལ་ཡ་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ཐུན་མོང་ངོས་ནས་ད་འདི་ནང་བཞིན་གྱི་རྒྱལ་ཁབ་སོ་སོའི་ནང་ལ་ཡ་ནི་ཁྲིམས་ཡིག་འདི་འདྲས་ཅིག་གནང་ཐུབ་གཏན་འབེབས་གནང་ཐུབ་པ་ཡིན་ན་འདིའི་ངོ་བོ་ཐོག་ནས་ཏན་ཏན་རྒྱ་ནག་གཞུང་ལ་ཡ་གནོན་ཤུགས་འདི་ཆེ་ཡོང་གི་རེད་བསམ་གྱི་འདུག་གཅིག་གནད་དོན་གཅིག་འདི་རེད། དེ་ནས་གནད་དོན་གལ་ཆེ་གཅིག་ར་དེ་གཅིག་ད་ལྟ་བར་དུ་རྒྱ་ནག་གི་གཏམ་བཤད་བྱས་ནང་དེ་བོད་དེ་རྒྱ་མིའི་ཆ་ཤས་ཡིན་ཟེར་གསུངས་བསྡད་ཀྱི་ཡོད་རེད། ད་འདི་ད་རིང་དེ་རྒྱ་ནག་གི་ཅིག་ག་སོགས་རེད་ཅིག་གི་ལོ་རྒྱུས་ཐོག་ནས་ཉམས་ཞིབ་གནང་བྱས་པྲོ་ཕེ་སར་ལའོ་ངོས་ནས་ཅིག་ཉམས་ཞིབ་ཀྱི་མཐའ་མའི་གི་སྡོམ་ར་དེ་ཅིག་ཁོ་རང་གི་རྒྱ་ནག་རང་གི་ཡིག་ཆ་ལ་ཡ་ཞིབ་འཇུག་གནང་བྱས། རེད་བ། ཨ་ནི་ཡིག་ཆ་ག་པར་བལྟས་པ་ཡིན་ནའི་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་ཟེར་བྱས་འདི་ད་རེས་ར་འཕྲོད་པ་བྱུང་ཡོད་རེད། འདི་ཡིན་དུས་ག་ལ་རྒྱལ་ཁབ་སོ་སོའི་གི་གྲོས་ཚོགས་འཐུས་མིའི་ངོས་ནས་ཨ་ནི་རྒྱ་ནག་གཞུང་ནས་བོད་རྒྱ་ནག་ཆ་ཤས་རེད་གསུངས་པ་ཡིན་ན་འདི་ལ་ཡ་ད་ག་སེ་ལན་མ་སྐྱོན་བྱས་ངོས་ལེན་གནང་རྒྱུ་མི་འདུག་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་དེ་རྒྱ་མིའི་ཆ་ཤས་རེད་མི་འདུག་ཅེས་འདི་ཡིན་གཅིག་མིན་གཅིག་འགྲེལ་བརྗོད་གནང་དགོས་ཡ་དང་ལོ་རྒྱུས་གསུང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་གྱི་གཅིག་དེ་རེད། དེ་ནས་ད་ལྟ་དོན་ཚན་གལ་ཆེ་གཅིག་རེད་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡ་ཨ་ནི་གཅིག་འདི་སྐྱབས་མགོན་རིན་པོ་ཆེ་རང་དང་དགའ་ལྡན་ཕོ་བྲང་དང་ནང་བཞིན་གཅིག་བོད་མི་ཚོ་མ་གཏོགས་ཨ་ནི་རྒྱ་ནག་གཞུང་ལ་ཡ་འདིའི་ཐོག་ལ་ཡ་ཐེ་ཇུས་བྱས་པ་ཡིན་ན་ཨ་ནི་འདི་འགྲིག་གི་མ་རེད། ཨ་ནི་འདི་ག་སོགས་ཅིག་ཆོས་དད་རང་མོས་ཀྱི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་འདིའི་རྩིས་གཞི་འདི་སྐྱབས་མགོན་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་བོད་མི་མང་གིས་ཨ་ནི་རང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་གྱི་ད་གནད་འགག་ཆེ་རེད། འདི་ངས་ད་ལྟ་དྲན་པ་ལ་འདི་གསུམ་འདི་རེད། དེ་ནས་འདི་ནང་ལོགས་ལ་ཡ་ད་ལྟ་ཁོར་ཡུག་གི་གནད་དོན་སྒང་ལ་དོན་ཚན་ཁག་ཅིག་གསལ་གྱི་འདུག་འདི་སྒང་ལ་ཁྱུག་ཅིག་གསུངས། རེད་རེད། ད་ད་ལྟ་ཅིག་སྤྱིར་བཏང་ང་ཚོ་བོད་ཟེར་དུས་ག་ལ་ཡ་ཅིག་མང་པོ་ཅིག་གི་བསམ་ཚུལ་ནང་དེ་ཡ་ས་ཆ་རི་མཐོ་བོ་ཅིག་བྱས་ས་ཆ་ཆུང་ཆུང་ཅིག་ལ་ངོས་འཛིན་ཞུ་དགོས་རེད། ཡིན་ནའི་ཁོར་ཡུག་ཐོག་ནས་བོད་འདི་ད་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཅིག་ཁོར་ཡུག་གི་ཐོག་ལ་ཡ་ཉམས་ཞིབ་གནང་མཁན་ཚོས་ཀྱི་བོད་ལ་ཡ་ད་ཐར་ཕོལ་ཟེར་གསུང་གི་ཡོད་རེད་བ། བྱས་ཙང་ཨ་ནི་བོད་ནང་གི་ཅིག་ད་ལྟའི་གི་ཁོར་ཡུག་གནས་སྟངས་ཐོག་ལ་ཡ་རྒྱ་ནག་གི་བྱེད་སྟངས་དེ་བལྟས་པ་ཡིན་ན་ཨ་ནི་ཅིག་ག་སོགས་རེད། གཙང་པོ་ཚང་མ་ལ་ཡ་ཌེམ་དང་དེ་འདྲ་མང་པོ་ཞིག་བཟོས་ཡོང་དུས་སྒང་ལ་ཨ་ནི་འདི་ཅིག་ཆུ་འདི་ཁ་ཕྱོགས་ཕར་འགྱུར་འགྲོ་དུས་སྒང་ལ་མ་འོངས་པ་ལ་ཡ་ཅིག་རྒྱ་གར་རེད། ད་ག་ནང་བཞིན་ཅིག་ཉེ་འཁོར་རྒྱལ་ཁབ་ཚོ་ནང་ལ་ཡ་ཆུ་གི་དཀའ་ངལ་འཕྲད་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་ཕ་གི་བོད་ནང་ལ་ཡ་གངས་འདི་ད་ མང་པོ་ཅིག་བཞུར་འགྲོ་དུས་ག་ལ་ཡ་འདིའི་གི་ཐོག་ནས་གནམ་གཤིས་འགྱུར་ལྡོག་ལ་ཏན་ཏན་ཁྱད་པར་འགྲོ་གི་ཡོད་རེད། འདི་ཡིན་དུས་ག་ལ་ད་རེས་གྲོས་ཆོད་གནང་དེ་ཡ་ཅིག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཐོག་ལ་ཡ་ཡང་རྒྱལ་སྤྱིའི་གི་ཁ་སོར་ཅིག་གྲོས་ཚོགས་འཐུས་མིའི་ངོས་ནས་དམིགས་བསལ་གྱི་འདིའི་ཐོག་ལ་ཡ་དོ་སྣང་དང་ཐུགས་ཁུར་བཞེས་དགོས་འདུག་ཟེར་ཐག་གཅོད་གཅིག་དེ་རེད། དོན་གྲུབ་ལགས། ངས་དེ་གཅིག་བཀའ་འདྲི་ཞུ། ད་ད་ལྟ་འདི་ནང་ལོགས་ལ་ད་རེས་ཅིག་ཚོགས་ཆེན་དབུ་འབྱེད་ཡིན་པ་ཡིན་ནའི་ཡ་གི་ཚོགས་ཁང་གཅིག་ནང་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཚོགས་ཐུབ་པ་རེད། འདི་གཞུག་གུ་དེ་ལ་ཡ་ཡ་གི་གྲོས་ཚོགས་ནང་ལོགས་ལ་ཉན་ཞིབ་ཀྱི་ལས་རིམ་གནང་ཡ་དང་དེ་འདྲས་སོང་ཙང་དོན་གྲུབ་ལགས་ཡང་བོད་མི་མང་སྤྱི་འཐུས་ཡིན་པ་གང་ཞིག་ལ་དེ་ཨ་རི་ས་གནས་རང་ནས་འབྲེལ་བ་ཆགས་ཀྱི་ཡོད་ཙང་ཅིག་ཨ་རི་གཞུང་གིས་ད་རེས་ང་ཚོའི་ཚོགས་འདུ་ཚོགས་སྟངས་དེ་ཚོའི་ཐོག་ལ་ཡ་གཟིགས་སྟངས་འདྲ་བོ་དང་དེ་འདྲས་གང་ལ། ལགས་རེད། ད་འདི་ད་རེས་ང་ཚོས་གལ་འགངས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་ད་ལྟ་ཏོག་དབྱིབས་ནད་རིམས་རྐྱེན་གྱིས་ཅིག་གྲོས་ཚོགས་ཀྱི་ར་བའི་ནང་ལ་ཡ་ཨ་རིའི་གྲོས་ཚོགས་ར་བའི་ནང་ལ་ཡ་ཨ་ལས་ཚོགས་འདུ་ཚུགས་ཐུབ་པའི་ད་ཕར་བཞག་ཡ་ནང་ལོགས་བཅར་ཡའི་ཐོག་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། འདིའི་སྒང་དེ་ལ་ཡ་ད་སྤྱི་ཟླ་དང་པོའི་གི་ཚེས་6་གི་ཟླ་ཉིན་གནས་ཚུལ་བྱུང་བ་དེའི་ཐོག་ནས་དམ་དྲག་ཞེ་པོ་ཅིག་འདི་ཡིན་དུས་ག་ལ་ཅིག་ང་ཚོ་གྲ་སྒྲིག་ཚོགས་ཆུང་ངོས་ནས་ཅིག་དང་པོ་ཐོག་མ་ད་ཡ་གི་གྲོས་ཚོགས་ར་བའི་ནང་ལ་ཡ་ཚོགས་འདུ་ཚུགས་ཡས་དེ་ཅིག་ང་ཚོ་དམིགས་ཡུལ་ཟིན་པ་རེད་དེ། ད་རེ་བ་དེ་འགྲུབ་ཀྱི་ཡོད་ན་མེད་ན་ང་ཚོ་ཐེ་ཚོམ་ཞེ་པོ་བྱུང་། ད་ཡིན་ནའི་འདིའི་ཐོག་ལ་ཡ་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རེད། ད་ནང་བཞིན་ཇིམ་མེག་གྷ་ཝན་ཁོ་རང་ཚོའི་ལས་ཁུངས་ངོས་ནས་ཧང་སང་ཡས་ཀྱི་རྒྱབ་སྐྱོར་གནང་བྱས། ད་རེས་དབུ་འབྱེད་མཛད་སྒོ་དེ་ང་ཚོ་ཕ་གིའི་གྲོས་ཚོགས་ར་བའི་རང་ནང་གནང་ཐུབ་པ་རེད། ད་ནང་བཞིན་ཕ་གིའི་དབུ་འབྱེད་མཛད་སྒོ་ཕ་གིར་གནང་ཐུབ་པ་ཙམ་མིན་པ། ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་ཕེབས་བྱས་དངོས་གནས་གཏམ་བཤད་གནང་ཡས་དེ་ཚོ་ཧང་སང་ཡས། ཅིག་ང་ཚོ་ཡིན་ནའི་ཅིག་ག་ཟེར་རེད། སེམས་ཤུགས་འཕར་ཡས་དང་ཨ་རི་གཞུང་ངོས་ནས་དངོས་གནས་དྲང་གནས་ཁ་ནས་གཅིག་པུ་ཞིག་རེད་མི་འདུག་དོན་དངོས་པོ་ཐོག་ནས་དངོས་གནས་དྲང་གནས་བོད་དོན་ཐོག་ལ་ཡ་ཅིག་གནད་དོན་འགྱུར་བ་ཐེབས་ཡས་ཆེད་དུ་ལ་ཡ་བཟང་ཕྱོགས་ཐོག་ནས་འགྱུར་བ་ཐེབས་ཡས་ཆེད་དུ་ལ་ཡ་མཐུན་འགྱུར་རེད། གང་ཅིའི་ཐོག་ནས་དཔེ་མ་སྲིད་རྒྱབ་སྐྱོར་ཆེན་པོ་གནང་གི་འདུག་བསམ་པའི་གི་འདི་བརྡ་ལན་ཅིག་ངས་གསལ་པོ་ཞིག་འཕྲོད་ཡོད་རེད་བསམ་གི་འདུག་འདི་བརྒྱུད་བྱས་འདི་ཡིན་དུས་ག་ལ་ཡ་ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་ངོས་ནས་ཅིག་བོད་དོན་གྱི་གནས་སྟངས་ཐོག་ལ་ཡ་ཨ་རིའི་གཞུང་ནས་གཟིགས་ཕྱོགས་དང་རྒྱབ་སྐྱོར་གནང་ཕྱོགས་ཐོག་ལ་ཡ་ཚང་མ་ལོག་གིས་ཅིག་ཐུགས་ལྷོད་ལྷོད་ཐུགས་ག་ཟེར་ཅིག་སེམས་སྤྲོ་པོ་ཐོག་ནས་བཞུགས་ཆོག་གི་རེད་བསམ་གི་འདུག་ད་ལྟ་རྒྱབ་སྐྱོར་དེ་ཚད་མཐོ་པོ་གནང་བ་དེ་མུ་མཐུད་བྱས་གནང་གི་རེད་བསམ་པའི་ཡིད་ཆེས་གཙང་མ་ཡོད་ཞུ་ཡིན། ད་ད་རེས་ཉི་མ་གཉིས་ཚོགས་འདུ་དེ་ཡག་ཐག་ཆོད་བྱུང་སོང་གསུངས་པ་རེད། ད་ཡིན་པ་ཡིན་ནའི་ཡར་རྒྱས་ལ་ང་ཚོ་ཐབས་མེད་དུས་ཙམ་པ་ལ་ཡང་མ་འོངས་པ་ལ་ཚོགས་འདུ་དེ་འདྲའི་ཚོགས་དེ་འདྲའི་བྱེད་པའི་སྐབས་ལ་ཡང་ཅིག་ང་རང་ཚོའི་ངོས་ནས་དགོངས་པ་བཞེས་དང་ཡང་ཅིག་བསྒྱུར་བཅོས་གནང་དགོས་ཡ་དང་དེ་འདྲའི་ཐོག་ལ་ཡང་ཅིག་གཟིགས་ཚུལ་ར་བྱུང་། ལགས་རེད། ད་འདི་གནད་འགག་ཆེན་པོ་རེད་ཅིག་ངས་མཐོང་བསྡད་ཀྱི་འདུག་ག་ས་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཚབ་བྱས་བྱས་ཨ་ནི་འདི་འདྲའི་རྒྱལ་སྤྱིའི་ཚོགས་འདུ་གལ་ཆེན་པོ་འདི་འདྲ་སྐོང་དུས་ག་ལ་འདི་དངོས་གནས་དྲང་གནས་ཚགས་ཚུད་པ་དང་གནས་ཚད་མཐོ་པོའི་ངོས་ནས་གོ་སྒྲིག་ཞུ་དགོས་དེ་གནད་འགག་ཆེན་པོ་འདུག་ད་འདི་ཡིན་པའི་ཆ་ནས་ང་ཚོ་གྲ་སྒྲིག་ཚོགས་ཆུང་ངོས་ནས་ཏན་ཏན་འདིའི་ཐོག་ལ་ཡང་ང་ཚོ་གོ་བསྡུར་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་གཙོ་ཆེ་ཤོས་དེ་འདི་འདྲའི་ང་ཚོ་གོ་སྒྲིག་གནང་བའི་སྐབས་དེ་ཡ་ཅིག་སོ་སོ་ལུང་པ་མེད་པ་ཡིན་ནའི་རེད་བ། ཅིག་འདི་འདྲའི་གོ་སྒྲིག་གནང་བའི་སྐབས་ལ་ཡ་རྒྱལ་ཁབ་ཅིག་གི་སྐུ་ཚབ་ཡིན་པའི་གི་ངོ་བོ་ཐོག་ནས་ཅིག་ག་ཟེར་རེད། གདེང་ཆེ་ཙམ་ཅིག་དང་ཅིག་བློ་ཁོག་ཆེ་ཙམ་བྱེད་དགོས་ཡ་གི་ཅིག་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དཔེར་ན་གྲོས་ཚོགས་འཐུས་མི་གདན་འདྲེན་ཞུ་ཡ་ཡིན་པ་ཡིན་ནའི་ཅིག་ང་ཚོ་རྩ་བའི་བརྩི་བཀུར་དང་གུས་ཞབས་བྱེད་དགོས་ས་གལ་ཆེན་པོ་རེད། ཡིན་ནའི་འདི་གས་འདི་ཅིག་ང་རང་ཚོའི་གི་གནད་དོན་འདི་དྲང་བདེན་དང་བདེན་པ་ཡིན་པའི་ཡིད་ཆེས་ཀྱི་ཐོག་ནས་ཕར་འབོད་སྐུལ་ཞུ་དགོས་དུས་ག་ལ་ཡ་སྤོབས་པ་མཐོ་པོའི་ངོས་ནས་ཨ་ནི་ང་ཚོ་འདི་འདྲའི་མཛད་སྒོ་ཚོགས་ཀྱི་ཡོད། རྣམ་པ་ཚོ་འདི་ནང་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་དགོས་ཡ་དེ་འདི་ངས་ཅིག་གྲ་སྒྲིག་བྱེད་སྟངས་དང་བསམ་བློ་འཁྱེར་སྟངས་ཐོག་ནས་ཏན་ཏན་འདི་གནང་དགོས་དེ་གནད་འགག་ཆེན་པོ་རེད་མཐོང་གི་འདུག་དོན་གྲུབ་ལགས། ད་རེས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རྩ་བའི་ཐེངས་འདིའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུ་ཐེངས་བརྒྱད་པ་འདིའི་ཐོག་ལ་ཡང་རྒྱལ་སྤྱིའི་རྒྱལ་ཁབ་ཁག་28ནས་གྲོས་ཚོགས་འཐུས་མི་དང་མཁས་དབང་ད་ག་ནང་བཞིན་ལས་འགུལ་བ་སོགས་ཁྱོན་ཚོགས་བཅར་བ་100ལྷག་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་མཆོག་དངོས་སུ་ཆེད་ཕེབས་ཀྱི་ཐོག་ནས་གསུང་བཤད་གནང་པ་མ་ཟད། ཚོགས་དུས་ཉི་མ་གཉིས་ཀྱི་རིང་ལ་ཡང་བོད་ཀྱི་ལོ་རྒྱུས་གནས་བབ་དང་བོད་ཀྱི་ཁོར་ཡུག་གི་གནད་དོན། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་བོད་ཀྱི་ལོ་རྒྱུས་གནས་བབ་ལ་ཡང་རྒྱབ་སྐྱོར་གནང་དགོས་པའི་གི་གལ་གནད་སོགས་ཀྱི་ཐོག་ལ་ཡང་གྲོས་བསྡུར་སྦྱང་བཤད་གནང་ཡོད་པ་རེད།